རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་དགའ་མོ་ཞི་མོ་ཡིན། དེ་ཤི་ར་ཤང་རྒྱ་ཚ་དྲུང་ནས་གནའ་ཡི་མགོ་རྒྱུ་དཀར་པོ་ཡིད་ཀྱི་ལོ་རྒྱུས་ལས་རེད། དེ་ཡིན་ན་གནའ་བའི་ལས་དེ་གནའ་སྔ་མོ་ནས་དེ་མགོ་རྒྱུ་ཡོད་དེ་ལོ་སྟོང་ཕྲག་གི་སྔོན་ལས་དེ་ཅི་རེད། ལོ་རྒྱུས་ཡོད་རེད། དེ་ཤོ་འདུ་ལུང་པའི་ཡུལ་ལྷ་བུ་མོ་སྤུན་བརྒྱད་ཀྱི་ཁྱེ་གུའི་མགོ་རྒྱུ་དཀར་པོ་ཆེ་ཆུང་ནས་ལས་རེད། དེ་བུ་མོ་སྤུན་བརྒྱད་ཀྱི་ཁྱེ་གུ་རེད། དེ་ཡིན་ན་དེ་ལོ་ནད་ཤུགས་ཚ་གྲང་གི་སྔོན་ཤོང་གི་དེ་དཔལ་ལྡན་ཚུལ་ཁྲིམས་རྒྱ་མཚོ་གི་དེ་ཨ་འདྲ་བྱས་ནས་ལོ་རྒྱུས་མགོ་རྒྱུ་གི་དེ་བཀྲ་ཤིས་རྟགས་བརྒྱད་བཟོ་བ་རེད། བཀྲ་ཤིས་རྟགས་བརྒྱད་དེ་ལོ་རྒྱུས་ལོ་ནད་ཤུགས་ཚོ་ཡི་སྔོན་དེ་བཟོ་བ་རེད། དེ་འདྲའི་གི་དར་སྲོལ་བྱས་པའི་གི་ཚེས་བཅུའི་དབྱར་ཟླ་གསུམ་ལས་དེ་རིང་ཆར་པ་འགོ་ཐུག་དགུན་ཟླ་གསུམ་གི་བུ་ཡུག་འགོ་ཐུག་སྟོན་ཟླ་གསུམ་ལས་ཐིག་རླུང་གི་འགོ་ཐུག་ཚེས་བཅུ་ཡོད་པ་མ་ཟད། རྒྱུན་དུ་མདོ་སྨད་ཀྱི་དབང་ལུང་ཞུ་སྐབས་ཕྱག་མཆོད་འབུལ་བ་དེ་བཞིན་སྲོལ་རྒྱུན་གྱི་དུས་སྟོན་དང་རྟེན་འབྲེལ་གྱི་མཛད་སྒོ་གི་སྐབས་མེད་ཐབས་མེད་པའི་གི་ཚེས་བཅུ་དེ་འདྲའི་གོས་དེ་འདྲའི་ཡིན་ཤག་རེད། དེ་ཡིན་ཙང་དེ་ད་སོང་ཡེ་ཤེས་དང་རྗེ་བཙུན་ཡི་དུས་ལས་དེ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་འདི་ཆ་ཚང་དེ་འདྲའི་གོན་གྱི་ཡོད་རེད། དུས་རྒྱུན་དུ་ལས་མགོ་རྒྱུ་གི་དེ་མེ་ལི། མགོ་རྒྱུ་ཀོ་ཀོག་གི་དེ་རིང་ལས་ཀ་ལས་དུས་དང་ཆོས་པ་བོ་དུས་དང་ག་ས་འགྲོ་དགོས་ནས་དེ་ཅི་ཡིན་ནོ་དེ་གོ་ཆོད། དེ་ཕྱི་མི་འགྱུར་བཀྲ་ཤིས་རྟགས་བརྒྱད། ནང་མི་འགྱུར་གཡུ་འབྲུག་རིང་མོ་ལས་བྱས་ཏེ་ཕྱི་རེ་ལོ་དེ་ལས་བན་བོན་གྱི་དབྱེ་བ་མེད་པ། དེ་རིང་ཀུན་འབྱུང་རྣམ་གཉིས་ཀྱི་བཀའ་དྲིན་གྱིས་བན་བོན་གྱི་དབྱེ་བ་ས་ཆ་ཀ་ནི་ལ་དབྱེ་བ་མེད་པའི་གི་དེ་ནི་ཚེས་བཅུ་དེ་འདྲའི་དགོན་གོང་མི་ཚེ་དེ་འདྲའི་ཡིན་ཤག་རེད་བསམ་ལེ་བསམ་པ་དེ་འདྲའི་ཅིག་ཡོད། ཁྱེད་རྣམ་པ་དེ་རང་ཡིན་ཤག་རེད་དེ། ཡིན་གྱི་རེད། འོ་ཡ། དེའི་རྟེན་འབྲེལ་གྱི་མཛད་སྒོ་སྐོར་མེད་ཐབས་མེད་པའི་གནའ་བའི་ཆས་གོས་ཤིག་ཡིན་པས། ལྷག་པར་དུ་ལས་ད་ཡེ་ཤེས་རྒྱན་རྫོགས་ཀྱི་སྐབས་འདི་ལས་དེ་གསོལ་བ་ཤོར་བའི་གི་དེ་རིང་མེད་དུ་མི་རུང་གི་གོས་ཆས་གོས་ཤིག་ཡིན་ཤག་རེད། དེ་བཀྲ་ཤིས་བདེ་ལེགས། ཁྱེད་མ་གོ་དང་མ་རུ་མ་ཐུག་མ་གོ་རུ་སྐུ་ཚེ་རིང་། 抖音。